རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དཔེ་ཆ་རྙིང་པ་དེ་ཚོ་ཉར་ཚགས་ཡག་པོ་མ་བྱས་པ་ཡིན་ན་ལམ་སང་འཕྲོ་བརླག་འགྲོ་གི་རེད། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། ཉར་ཚགས། དྲ་ལམ་ནས་ལེན་པའི་དཔེ་བརྗོད། བཅོལ་བཞག་པའི་ཅ་ལག་ཉར་ཚགས་ཡག་པོ་བྱས་ཡོད། འབྲུ་རིགས་ཀྱི་ས་བོན་བཟང་ངན་བདམས་ནས་ཉར་ཚགས་བྱས། དཔེ་བརྗོད་གཞན་པ་སྟེ། བོད་མི་ཚོས་ལོ་ངོ་སྟོང་ཕྲག་རིང་རྒྱ་གར་གྱི་གནའ་བོའི་རིག་གནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཉར་ཚགས་གནང་བ་དེས། ད་ཆ་འཛམ་གླིང་ཁྲོད་དུ་ནང་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ། ལྟ་གྲུབ་སོགས་ལ་ཚན་རིག་པ་རྣམས་ཀྱི་མཐོང་སྣང་དང་ངོ་མཚར་སྐྱེ་གཞིར་གྱུར་ཡོད། དཔེ་བརྗོད་གཞན་པ་སྟེ། གྲོང་གསེབ་ཀྱི་མི་ཚང་མས་ཉིན་གང་པོར་རྩྭ་བཏུས་ནས་སྐམ་དགོས་ལ། རྩྭ་དེ་དག་དགུན་ཁའི་སྒོ་ཕྱུགས་སེམས་ཅན་གྱི་གཟན་ཆག་ཆེད་དུ་ཉར་ཚགས་བྱེད་དགོས་པ་རེད། དཔེ་བརྗོད་གཞན་པ་སྟེ། མོ་ཡི་ཁྱོ་གས་ཁོ་གཉིས་གཉེན་སྒྲིག་མ་བྱས་གོང་ནས་ཤོག་བུ་དེ་ཁོ་རང་གི་དངུལ་ཁུག་ནང་དུ་ཉར་ཚགས་བྱས་ཡོད་པ་དང་། དེས་གཞན་ལ་ཁོང་ཁྲོ་ལངས་རྒྱུ་དང་རང་ཉིད་ལ་མཐོང་ཆུང་བྱེད་རྒྱུ་ནས་བཀག་ཡོད། ངས་སོ་སོ་བཟོས་པའི་དཔེ་བརྗོད། ལུགས་སྲོལ་འདི་ང་ཚོའི་ལུང་པའི་ནང་ལ་མི་རབས་ནས་མི་རབས་བར་གུས་ཞབས་དང་བཅས་ནས་ཉར་ཚགས་བྱེད་ཀྱི་ཡོད་པ་རེད། ད་ལྟའི་ཆར་གཞོན་སྐྱེས་ཚོས་ལུགས་སྲོལ་དེ་ཆོ་མེད་པའི་ལུགས་ངན་ལ་བརྩིས་ནས་སྣང་མེད་གཏོང་གི་ཡོད་རེད། གནས་བབ་འདི་བལྟས་ན། ལུགས་སྲོལ་འདི་ཡུན་རིང་མ་འགོར་བར་རང་བཞིན་གྱིས་ཡལ་འགྲོ་གི་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱེད་པར་ང་ལ་ནོར་འཁྲུལ་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།